ད་ལྟ་ང་ཚོའི་ད་རིང་གི་བགྲོ་གླེང་དུམ་བུ་གཉིས་པ་དེ་ལ་ཡ་གནས་ཚུལ་གོང་ལ་ཡ་བགྲོ་གླེང་ཞུས་པ་དེ་ཚོ་དང་ཞེ་དྲག་གི་འབྲེལ་བ་ཆེན་པོ་ཆགས་ཀྱི་འདུག་འདི་ག་རེ་ཟེར་ན་ཉིན་ཤས་རང་གི་གོང་ལ་ཡ་ད་རྒྱ་ནག་ནང་ལོགས་ནས་ཚོགས་པ་གཅིག་གིས་ད་ཟླ་ཉིན་བོད་ནང་ལ་ཡ་བོད་མི་ཚོའི་ཞི་རྒོལ་གྱི་ལས་འགུལ་དེ་ཚོ་བྱུང་བའི་གནས་ཚུལ་དེ་ཚོའི་ཐོག་ལ་ཡ་ཞིབ་འཇུག་གི་སྙན་ཐོ་ཞིག་བཏོན་ཤག་བྱས་ཙང་འདི་ད་ད་རིང་དམིགས་བསལ་གྱི་མི་འདྲ་བ་ཁག་ཅིག་འདུག་སྙན་ཐོ་འདི་ནང་། བྱས་ཙང་ང་ཚོས་འདིའི་སྐོར་བགྲོ་གླེང་ཞུ་གི་ཡིན། དེ་རིང་གི་ང་རང་ཚོ་བགྲོ་གླེང་དེ་གའི་སྐོར་ནས་ད་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། ཚེ་བརྟན་དབང་ཕྱུག་ལགས་དེ་རིང་གི་བགྲོ་གླེང་ནང་དུ་ཡང་བསྐྱར་ཕེབས་པ་དེ་ལ་ཡང་ཡག་པོ་བྱུང་སོང་། ལགས་སོ། ད་འདི་རེད་ཤག་ད་རིང་གི་ངོ་རྒོལ་ལས་འགུལ་འདིའི་ནང་ལ་ཡ་ད་སྙན་ཐོ་བཏོན་པ་འདི་ད་རིང་ད་གཞུང་ནས་བྱས་པ་ཅིག་ཡིན་ས་མ་རེད་པ། འདི་སྒེར་གྱི་ཞིབ་འཇུག་སྙན་ཐོ་ཅིག་ཡིན་ས། འདི་སུས་རེད་འདུག་བཏོན་མཁན་འདི། དེ་ད་རིང་སྙན་ཐོ་འདི་ག་རེ་འདུག་ཟེར་ན་སྤྱིར་བཏང་གི་ཅིག་རྩོམ་སྤྱིར་བཏང་ཞིག་དང་མ་འདྲ་ག་རེ་ཟེར་ན་ཁོང་ཚོའི་ཨ་ནི་སྙན་ཐོ་འདི་ད་དམིགས་བསལ་ཁྱད་ཆོས་རེད་ཟེར་དགོས་རེད། གཅིག་ཡིན་ན་དང་པོ་དེ་ཡིན་ན་ཨ་ནི་ད་ཟླ་ཉིན་གྱི་གནས་ཚུལ་དེ་ཚོ་བྱུང་བའི་རྗེས་ལ་ཡིན་ན་པེ་ཅིན་ལ་ཡོད་པའི་གཞུང་འབྲེལ་མ་ཡིན་པའི་ཀུང་མེང་ཟེར་ཡ་ཅིག་ཁོང་ཚོའི་ཚོགས་པ་ཅིག་ཡོད་རེད། ཚོགས་པ་དེ་ད་འདས་པའི་ལོ་གཉིས་གསུམ་ཞིག་ནང་ལོགས་ལ་ཡ་ཁོ་རང་ཚོའི་གཞུང་འབྲེལ་མ་ཡིན་པའི་ཐོག་ནས་རྒྱ་ནག་གི་ད་ལྷག་པར་དུ་ཡིན་ན་ཁྲིམས་དང་འབྲེལ་བ་ཡོད་པའི་གནས་ཚུལ་མང་པོ་ཅིག་ལ་ཁོང་ཚོས་ཞིབ་འཇུག་བྱས། ཞིབ་འཇུག་བྱས་པའི་རྗེས་ལ་ཡིན་ན་རྒྱ་ནག་གཞུང་ལ་ཡ་གང་ལྟར་ཁོང་ཚོའི་བསམ་ཚུལ་ཞུ་ཡ་ཡིན་ནའི་རེད། ཡང་རྒྱ་ནག་མི་མང་ལ་ཡ་དེ་ཚོའི་སྐོར་ལ་ལྟ་ཚུལ་ལྟ་ཡ་ཡིན་ནའི་དེ་འདྲ་བྱེད་ཀྱི་ཡོད་རེད། བྱས་ཙང་ཁོང་ཚོས་ཟླ་ཉིན་གནས་ཚུལ་བྱུང་བའི་རྗེས་ལ་ཡིན་ན། གང་ལྟར་ཁོང་ཚོ་ཚོགས་པ་གཉིས་བཏང་བྱས་ཁག་ཅིག་ཡིན་ན་ལྷ་ས་དང་ལྷོ་ཁའི་འཕྱོངས་རྒྱས་ཀྱི་ས་ཁུལ་ཕྱིན། ཁག་ཅིག་ཡིན་ན་ཕ་གིར་ཡ་བླ་བྲང་ལ་ཕྱིན་བྱས་ཡིན་ན་ཚུར་ཡོང་བྱས་ཡིན་ན་ད་ཟླ་བ་མང་པོའི་རིང་ལ་ཡ་མི་མང་པོ་ཅིག་ལ་སྐད་ཆ་དྲིས། ས་གནས་ལ་གནས་ཚུལ་བལྟས་བྱས་པའི་རྗེས་ལ་ཡ་སྤེལ་བའི་ད་སྙན་ཐོ་ཅིག་གཙོ་བོ་དེ་སྙན་ཐོ་ཞུས་ག་ཚོད་ཡ་ཞུ་སའི་དམིགས་ཡུལ་བྱས་ན་རྒྱ་ནག་གཞུང་ལ་ཞུ་རྒྱུ་རེད་ཤག་ཡ། རེད། ད་དེ་གོང་དུ་ཁྱེད་ངོ་སྤྲོད་བྱས་པ་ལྟར་སྙན་ཐོ་འདི་གི་ཁ་བྱང་ལ་ད་བོད་ཀྱི་ས་ཁུལ་ཡོངས་སུ་ད་གསུམ་པའི་14་གི་དོན་རྐྱེན་ཟེར་བ་དེ་ལ་ཅིག་སྤྱི་ཚོགས་དང་ནི་དཔལ་འབྱོར་གྱི་སྐོར་ནས་བརྟག་དཔྱད་ཞིབ་འཇུག་བྱས་པའི་སྙན་ཐོ་ཞིག་ཡིན་ནི་གོ་འདུག་ད་འདི་ན་དེ་ཅིག་ཁ་བྱང་གི་ནང་བལྟས་ཡ་ཙམ་གྱིས་ཅིག་ན་ནིང་གི་དོན་རྐྱེན་དེ་ནི་ཅིག་སྤྱི་ཚོགས་དང་དཔལ་འབྱོར་གྱི་གནད་དོན་ཅིག་ཡིན་པ་མ་གཏོགས་གཞན་པ་གནད་དོན་མེད་ཡ་འདྲ་བོ་ཅིག་ལབ་གི་ཡོད་ན། ད་འདི་ཁོའི་ཁྱད་ཆོས་རེད། གཙོ་བོ་ཁོ་རེད་ད་ག་འདུག་གཅིག་བྱེད་དུས་ཙམ་པ་ཧང་སང་ཡག་ཅིག་རེད། ཁ་སང་རྒྱ་ནག་ནང་ལོགས་སྔ་མོ་ཡིན་ན་དེ་འདྲ་བསམ་བློ་བཏང་མ་ཕོད་པ་ཅིག་རེད་བསམ་འདུག་ཡིན་ནའི་ལས་ད་ཟླ་ཉིན་རྒྱ་ནག་གཞུང་གི་གནས་ཚུལ་བྱུང་བའི་སྐབས་ཡིན་ན་བོད་ལ་ཡ་རྒྱ་ནག་གཞུང་གིས་གསལ་པོ་ཞེ་པོ་ཅིག་བཟོས་ཡོད་རེད། དེ་ཡིན་ན་ཨ་ནི་ཏཱ་ལའི་རུ་ཚོགས་ཀྱིས་ཨ་ནི་གཙོ་བོ་བྱས་པའི་ཕྱི་རྒྱལ་ལ་ཡོད་པའི་ད་ཁ་བྲལ་རིང་ལུགས་ཁག་ཅིག་གིས་ཡིན་ན་ནང་ལོགས་ལ་ནང་ཁུལ་བྱས་བྱས་ཡིན་ན་ཨ་ནི་ནང་ལོགས་ཀྱི་ད་ཁ་བྲལ་རིང་ལུགས་པ་ཨ་ནི་ཁག་ཅིག་གིས་ཡིན་ན་གང་ལྟར་འཕྲོག་བཅོམ་བསྲེགས་འདི་འདྲས་བྱས་བྱས་ཡིན་ན་འདི་འདྲས་ཀྱི་དེ་ཅི་རེད་ཟེར་ག་ད་ལས་འགུལ་ངོ་བོ་དེ་ཁོང་ཚོས་འདི་ཐག་བཅད་ཡོད་རེད། ད་ཡིན་ནའི་ད་རིང་གི་སྙན་ཐོ་དེའི་ཁྱད་ཆོས་ཆེ་ཤོས་ག་རེ་འདུག་ཟེར་ན་སྙན་ཐོ་དེ་འགོ་བཙུགས་དུས་ཁོ་རང་ནས་གནས་ཚུལ་དེ་བྱུང་དགོས་ཡ་ལ་ཡ་ཡིན་ན་རྒྱུ་མཚན་ཕྱི་རྒྱལ་གྱི་ཤུགས་རྐྱེན་དེ་འདུག་ད་ཡིན་ན་ལས་རྒྱུ་མཚན་གཙོ་བོ་དེ་ཡིན་ན་རྒྱ་ནག་རྒྱལ་ནང་གི་གནས་ཚུལ་དང་ལྷག་པར་དུ་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་ཇུས་ཀྱི་ད་གང་ལྟར་མ་འདང་བ་དང་སྐྱོན་ཆ་དང་དེ་མང་པོ་ཞིག་ལ་བརྟེན་བྱས་ཡིན་ན་བྱུང་ཡག་གི་རྒྱུ་མཚན་དེ་ད་གང་ལྟར་རྒྱ་ནག་གཞུང་གིས་ཟེར་ན་ཕྱི་ལོགས་ནས་བཟོས་པ་ཅིག་རེད་ཅེས་ཟེར་གྱི་ཡོད་རེད། འདི་སྙན་ཐོ་འདི་ནང་ལོགས་ལ་ཡ་ཧ་ལམ་མགོ་ནས་རྐུབ་ཏུ་ཤོ་ལོ་ཀ་36་ཞིག་འདུག་རྒྱ་ནག་ནང་ཁུལ་གྱི་ནང་རྐྱེན་རྒྱལ་སྤྱི་མ་གཏོགས་ཧ་ལམ་ཕྱི་ལོགས་འདི་སྐོར་ལ་ཡ་ད་ཁོང་ཚོས་ཤུགས་རྐྱེན་ཡོད་པ་དེ་ངོས་ལེན་བྱས་བྱས་དེ་ལ་ཡིན་ན་ལས་གཙོ་བོ་དེ་ཡིན་ན་གང་ལྟར་རྒྱ་ནག་ནང་ལོགས་སོ་སོའི་བྱེད་སྟངས་འགྲིག་མི་འདུག་ལབ་ཤག་ཞིབ་འཇུག་འདི་ནང་ནང་དོན་ར་བྱས་པ་ཡིན་ན་ད་རྡོག་རྡོག་ང་ཚོས་དོ་སྣང་བྱེད་དགོས་པ་གལ་ཆེ་ཤོས་ར་ཅིག་ག་རེ་དགོས་འདུག་ད་དེ་ཡིན་ན་རིམ་པར་ཅིག་མང་པོ་འདུག་ལ། དང་པོ་དེ་ཡིན་ན་ཁོ་ཚོས་དེ་ཡོང་དགོས་ཡག་གི་རྒྱུ་མཚན་དེ་ཡིན་ན་སྤྱི་ཚོགས་དང་དཔལ་འབྱོར་གང་ག་དེ་འདུག་དེ་ནི་ལྷག་པར་དུ་ཡིན་ན་ད་བོད་དེ་གང་ལྟར་ཅིག་གི་སྲོལ་རྒྱུན་གྱི་སྤྱི་ཚོགས་གཅིག་ནས་ཡིན་ན་དེང་དུས་ཅན་གྱི་ད་དེར་ག་དེང་དུས་ཅན་འགྲོ་གི་དང་དེང་དུས་ཅན་ཅིག་འགྲོ་དུས་ཙམ་པ་ཡིན་ན་ད་སྤྱི་ཚོགས་ག་གི་ཡིན་ན་ལས་དཀའ་ངལ་ཞེ་པོ་ཅིག་མི་ལ་ཡ་ལས་ཀའི་གོ་སྐབས་མ་རག་པ་དང་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། ད་དེ་ད་རྒྱུན་དུ་ཁོ་ནས་མིས་ལབ་མཁན་ཡོད་རེད། ད་ཡིན་ན་ད་རིང་འདི་ནང་དེ་སྙན་ཐོ་ནང་ལ་ཡ་གོམ་པ་གཅིག་ང་ཚོ་གཏིང་ཟབ་ཅིག་ག་རེ་སྤོ་ཐུབ་འདུག་ཟེར་ན། ཁོ་ཚོས་ཟེར་ན། ཨ་ནི་སྲོལ་རྒྱུན་སྤྱི་ཚོགས་ནས་ཨ་ནི་དེང་དུས་སྤྱི་ཚོགས་ཅིག་ལ་ཕྱིན་པའི་སྐབས་དེ་བོད་ནང་ལོགས་ལ་ཡ་དཀའ་ངལ་ཆེ་ཤོས་ག་རེ་འདུག་ཟེར་ན། ད་དེང་དུས་སྤྱི་ཚོགས་ཅིག་ལ་ག་འདྲས་སེ་འགྲོ་དགོས་ཀྱི་མེད། འགྲོ་སྟངས་ག་འདྲས་སེ་འགྲོ་དགོས་ཀྱི་མེད། དེང་དུས་སྤྱི་ཚོགས་ཀྱི་ཨ་ནི་དཀའ་ངལ་གདོང་ལེན་ག་འདྲས་བྱེད་དགོས་ཀྱི་མེད། དེའི་ཐད་ལ་ཡིན་ན་བོད་པ་ཚོ་ལ་ཡ་ཡིན་ན་ག་འདྲས་སེ་བྱེད་དགོས་ཀྱི་མེད། བོད་པ་སོ་སོས་ཨ་ནི་དེ་ཡ་ཁ་ལོ་བསྒྱུར་ཡག་གི་ཨ་ནི་དབང་ཆ་སྤྲད་མི་འདུག་ཚང་མ་ལོ་གང་ལྟར་ཕྱི་ལོགས་ནས་ད་རྒྱ་མི་ཚོས་རྒྱ་ནག་གཞུང་ཡིན་ནའི་རེད། རྒྱ་ནག་སྒེར་གྱི་མི་ཡིན་ནའི་རེད། ལས་བྱེད་པ་ཡིན་ནའི་རེད། དེ་ཚོ་ཡིན་ན་བོད་པ་ཚོ་ལ་ཡ་དེང་དུས་ཅན་ག་འདྲས་བྱེད་དགོས་ཀྱི་མེད་དེ་སྒང་ནས་མར་བཀོད་པ་བཏང་ཆོག་གསུངས་ཡིན་དུས་ཙམ་པ་ཡིན་ན་ད་བོད་པ་ཚོ་འདིའི་ནང་ལོགས་ལ་ཡ་སོ་སོ་ཁ་ལོ་བསྒྱུར་ཡ་མེད་དུས་ཙམ་པ་ཨ་ནི་དཀའ་ངལ་དེ་ཡིན་ན་རྒྱུན་དུ་ཁོ་རང་ནས་སྲོལ་རྒྱུན་ནས་དེང་དུས་ཅན་འགྲོ་དུས་དཀའ་ངལ་འཕྲད་ཀྱི་ཡོད་པས། དེའི་སྒང་ལ་ཡིན་ན་བོད་པ་ཚོ་ལ་དམིགས་བསལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཤག་ཟེར་དེ་འདྲའི་གནས་ཚུལ་འདུག་ད་རུང་འདི་ན་བཤད་རྒྱུ་ན་འགྲོ་ཅིག་ད་དཔལ་འབྱོར་གྱི་ཆ་ནས་ཡང་དཔེ་དཀའ་ངལ་ཆེན་པོ་ཞིག་འཕྲད་ཡ་ད་ན་ནིང་གི་ཅིག་ངོ་རྒོལ་སྐད་འབོད་ཀྱི་དོན་དག་བྱུང་བ་གི་རྒྱུ་རྐྱེན་གཙོ་བོ་ཞིག་རེད། ད་དམིགས་བསལ་གྱི་ཅིག་ལོ་ཆུང་ཚང་མ་ལ་དཔལ་འབྱོར་གྱི་གོ་སྐབས་རག་གི་མེད་ཡ་དང་ཡང་སྤྱིར་བཏང་གི་བོད་པ་ཚང་མ་ལ་དཔལ་འབྱོར་གྱི་ཅིག་གོ་སྐབས་མེད་ཡ་གི་ལ་ཆ་རྐྱེན་ཞན་པོ་ཡིན་པ་ད་རྒྱུ་རྐྱེན་གཙོ་བོ་བྱ་ཟེར་ཡོད་པ་རེད། རྒྱུ་མཚན་ཆ་དཔལ་འབྱོར་གྱི་རྒྱུ་མཚན་ཤུགས་ཆེན་པོ་ཞིག་བཤད་ཤག་འདི་ནང་བཤད་བྱས་པ་ན་རྒྱ་ནག་གཞུང་གིས་ད་ལྟ་བར་དུ་བོད་ལ་ཡིན་ན་དངུལ་ཞེ་པོ་ཅིག་བཏང་གི་ཡོད་རེད། དེ་དངོས་གནས་རེད། ཡིན་ནའི་ལས་དངུལ་དེ་ཚོ་བེད་སྤྱོད་བཏང་སྟངས་དེ་ཡིན་ན་ཨ་ནི་གང་ལྟར་ཡག་པོ་བཏང་ཐུབ་འདུག་འདིའི་སྐོར་ལ་ཡང་ངས་ཕལ་ཆེར་དོན་དུ་ངས་ངོ་སྤྲོད་ཞུ་ན་བསམ་བྱུང་། འདི་ནི་གཙོ་བོ་དེ་ཡིན་ན་ད་གང་ལྟར་བོད་པ་མང་ཆེ་ཆེ་ལ་ཡ་ཡིན་ན་ བོད་ནང་ལོགས་དཔལ་འབྱོར་དེ་ཡར་རྒྱས་འགྲོ་གི་ཡོད་ནའི་ཡར་རྒྱས་འདི་ནང་ལོགས་ལ་ཡ་ཁོང་ཚོ་ཁེ་ཕན་གཙོ་བོ་དེ་ཡིན་ན་ཕྱི་ལོགས་ནས་ཡོང་མཁན་ད་རྒྱ་མི་མང་ཆེ་གིས་ཟས་པ་དང་འོ་མ་ནི་ལས་བྱེད་ཉུང་ཤས་ཅིག་ཟས་མ་གཏོགས་བོད་པ་མང་ཆེ་ཅིག་ལ་ཡ་ཁེ་ཕན་མ་ཐོབ་པའི་སྒང་ལ་ལྷག་པར་དུ་ལོ་ཆུང་ཆུང་འདི་ག་དེ་ཡིན་ན་ཨ་ནི་ད་དཀའ་ངལ་ཞེ་པོ་འཕྲད་བྱས། དཀའ་ངལ་འཕྲད་ཡ་ཁོང་ཚོ་རྒྱུ་མཚན་སྣ་ཁ་གཉིས་གསུམ་ཅིག་ཡ་ཞིག་བྱ། དེ་ན་གཙོ་བོ་གཅིག་ཡིན་ན་ཁོང་ཚོ་དང་པོ་ནས་སློབ་སྦྱོང་གོ་སྐབས་ཡག་པོ་རག་མི་འདུག་དེ་འདྲས་མེད་ཙང་པ་སྤྱིར་བཏང་རྒྱ་མི་དེ་ཚོ་ད་གང་ལྟར་འགྲན་བསྡུར་བྱེད་ཐུབ་མི་འདུག་གཉིས་པ་དེ་ཡིན་ན་སློབ་སྦྱོང་གོ་སྐབས་ཡོད་པ་ཡིན་ན་ལས་ད་ལྟ་བོད་ནང་ལོགས་ཀྱི་དཔལ་འབྱོར་གྱི་དབང་ཆ་ཟིན་མཁན་དེ་ག་ཡོད་རེད་པ། དེ་ག་མང་ཆེ་རྒྱ་མིས་ཟིན་བསྡད་དུས་ཙམ་པ་སྤྱི་ཚོགས་ཀྱི་འབྲེལ་བ་དེ་མེད་དུས་ཙམ་པ་ཡིན་ན་བོད་པ་མང་པོ་ཅིག་ལས་ཀ་མ་རག་བྱས་བྱས། ད་གང་ལྟར་དེ་རིང་ཁ་སང་བོད་ལྷ་ས་གཅིག་པོ་མ་རེད་དོ། བླ་བྲང་དང་ག་རེ་ས་ག་པར་ཕྱིན་པ་ཡིན་ནའི་རེད། གཞོན་སྐྱེས་མང་པོ་ཞེ་པོ་ཅིག་བོད་ནང་ལོགས་ལ་ཡ་ད་དཔལ་འབྱོར་ཡར་རྒྱས་ཞེ་པོ་ཕྱིན་པའི་དུས་དེ་ཡིན་ན་ཁོང་ཚོ་གོ་སྐབས་མ་མཐོང་བྱས་བྱས་ཡིན་ན་འདི་ནི་དེ་དམིགས་བསལ་ཁོང་ཚོས་ཅིག་བཤད་ཤག་རྒྱ་ནག་གཞུང་གིས་དངུལ་དེ་གས་སྤྲད་ཡོད་ནའི་ལས་ཁོང་ཚོས་དངུལ་དེ་གས་སྤྲད་བཅུག་བསམ་པའི་དགའ་ཚོར་སྐྱེ་རྒྱུ་ཕར་བཞག་བྱས་ཡིན་ན་ཁོང་ཚོ་ལ་ཡ་གང་ལྟར་ཕྱི་ལོགས་ནས་ཡོང་མཁན་དང་མི་ཉུང་ཤས་ཅིག་གིས་ཡིན་ན་བཤུ་གཞོག་བཏང་པའི་ཨ་ནི་གང་ལྟར་ཚོར་བ་དེ་ཤུགས་ཆེན་པོ་ཞེ་པོ་འདུག་དེ་ཚོར་བ་དེ་ག་ལེ་ག་ལེ་བྱས་བྱས་ཡིན་ན་མི་རིགས་ཀྱི་རིང་ལུགས་ཀྱི་ད་བོད་པའི་མི་རིགས་རིང་ལུགས་ཀྱི་བསམ་བློ་དེ་ལ་ཡ་འགྱུར་ཕྱིན་ཤག་ཞེས་བྱས་བཤད་ཤག་ཕྱི་ལོགས་ནས་ད་བཤུ་གཞོག་བཏང་པའི་ཚོར་སྣང་འདུག་ཟེར་ཡ་དེ་ད་བོད་ནང་ལོགས་ལ་རྒྱ་མི་མང་པོ་ཅིག་སླེབས། བོད་ནང་ལོགས་ལ་ཡ་འཛུགས་སྐྲུན་བྱས་ཡོང་འབབ་དེ་ཚོ་གང་ག་ཁོ་རང་ཚོས་འཁྱེར་གྱི་ཡོད་ཙང་དེ་ད་ཁེ་བཟང་དེ་ག་གཙོ་བོ་ཅིག་དེ་ཟིན་དགོས་དེ་མ་ཚད་པའི་ད་གཞོན་སྐྱེས་ཚོའི་ནང་ལོགས་ལ་ཡ་ལོ་རབས་རྒན་པ་ཚོ་དང་མ་འདྲ་བའི་གཞོན་སྐྱེས་ཚོའི་ནང་ལོགས་ལ་ཡ་ད་རྒྱ་ནག་གི་ཁོངས་གཏོགས་ཟེར་མི་ཁོངས་ཡིན་པའི་གི་ཚོར་སྣང་འདི་ད་ཞེ་དྲག་གི་ཧ་ཅང་ཉུང་ཉུང་འདུག་ཟེར་ཡ་ཅིག་བཀོད་འདུག་འདི་ནང་ལ་དེ་དམིགས་བསལ་དེའི་སྐོར་ལ་ག་རེ་ག་རེ་དེ་དམིགས་བསལ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་ས་རེད། ག་རེ་ཟེར་ན་འདི་ནང་ཁོ་ཡ་བྱས་པ་ཡིན་ན་ད་ཁོང་ཚོ་ཞིབ་འཇུག་བྱེད་མཁན་དེ་ཚོས་ད་ལྷ་ས་དང་བླ་བྲང་དུ་ཕྱིན་མི་མང་པོ་ཞེ་པོ་ཅིག་སྐད་ཆ་བཤད་པ་ཡིན། སྐད་ཆ་བཤད་དུས་ཙམ་པ་མི་ཕྲན་བུ་ལོ་རྒན་པ་དེ་ཚོ་སྐད་ཆ་བཤད་དུས་ཙམ་པ་འོ་འདོ་ཁོང་ཚོའི་སེམས་པའི་ནང་ལོགས་ལ་ཡ་ཁ་ཤས་ཀྱིས་ཅིག་གི་ཁ་ཤས་ཀྱིས་མའོ་ཙེ་ཏུང་སྔས་མ་གི་འགོ་ཁྲིད་ཡོད་དུས་ཡག་པོ་ཡོད་ཟེར་མཁན་སུ་འདྲ་ད་གང་ལྟར་རྒྱ་ནག་གི་མི་ཁོངས་ཡིན་པའི་བསམ་བློ་དེ་བཏང་མཁན་དེ་ཏོག་ཙམ་མང་ང་འདུག་ད་ལྷག་པར་དུ་ཡིན་ན་80་གྱ་གྲངས་ཀྱི་རྗེས་ལ་སྐྱེས་པའི་སྤུ་གུ་དེ་ག་རེད། 70་དོན་གྲངས་དང་80་གྱ་གྲངས་རྗེས་ལ་སྐྱེས་པའི་སྤུ་གུ་དེ་ཚོ་ད་ཨ་ནི་སྐད་ཆ་དྲིས་དུས་ཙམ་པ་ཧ་ལམ་ཁོང་ཚོའི་སེམས་པའི་ནང་ལོགས་ལ་ད་སོ་སོའི་མི་རིགས་ཀྱི་ངོ་བོ་འབྱོར་བ་ངོ་བོ་དེ་ལ་རྦད་དེ་ཁ་ཐོར་ཕྱིན་བྱས་གཉིས་རྦད་དེ་མ་འདྲ་རུ་ཆགས་བྱས་གཅིག་ང་རྒྱ་ནག་གི་མི་ཁོངས་ཡིན་བསམ་པ་དང་ཡང་རྒྱ་ནག་གི་ད་ག་ཚོད་རེད་གཅིག་གི་མི་སེར་གཅིག་གི་ངོས་ནས་སྤོབས་པ་དང་གཅིག་དགོས་ཀྱི་རེད་པ། འདི་ག་དེ་ཁྱོན་ནས་མི་འདུག་གང་ག་ལོག་གི་ཨ་ནི་ད་རྦད་རྒྱ་མི་དང་བོད་པ་ཚོས་བསམ་པ་ང་དང་ཁྱོད་ཟེར་བྱས་འདི་བསམ་བློ་མ་ཤེས། ཧ་ལམ་གཅིག་གི་ང་ཚོ་རྒྱ་ནག་གི་རྒྱ་མིའི་ཁོངས་གཅིག་ཡིན་བསམ་པའི་བསམ་བློ་དེ་ཡིན་ན་མི་རྒན་པ་དང་བྱས་པ་ནི་ཆུང་ངུ་ཚོ་ཞེ་པོ་ཅིག་ཤུགས་ཆུང་ང་ཟེར། རེད་རེད་རེད། ད་ད་རུང་དེ་རྒྱ་ནག་ཅིག་དབུས་གཞུང་གི་ད་བོད་ཀྱི་ས་ཁུལ་ཡོངས་ལ་འཛིན་པའི་སྲིད་ཇུས་དེ་ཅིག་གཏན་འཇགས་གཙོ་བོ་དང་འཕེལ་རྒྱས་གཉིས་པ་བྱས་ནས་དེ་འདྲ་བྱས་ཙང་ཅིག་ཁ་བྲལ་རིང་ལུགས་པ་ལ་ངོ་རྒོལ་བྱེད་ཡ་དེ་དཔེ་ད་རླུང་ཆེན་པོ་ཞིག་ཆགས་ཀྱི་ཡོད་ཙང་མི་མང་པོ་ཞིག་གིས་དེ་བེད་སྤྱོད་བཏང་གི་འདུག་ཟེར་ནས་དེ་འདྲ་གི་སྐོར་ནས་ཡང་བསམ་ཚུལ་གསར་པ་ཞིག་བཏོན་འདུག་དེ་བསམ་ཚུལ་དེ་གཅིག་བྱེད་དུས་གསར་པ་རེད། ལྷག་པར་དེ་རིང་ཡིན་ན་ཁོང་ཚོ་མི་མང་པོ་ཅིག་རྒྱ་མི་མང་པོ་ཅིག་མཉམ་དུ་ཁྲིད་བྱས་སྙན་ཐོ་ཅིག་ནང་ཐོན་པ་དེ་བས་དོན་སྙིང་ཆེན་པོར་བསམ་གྱི་འདུག་དེ་བཤད་མཁན་དེ་མང་པོ་སྔས་མ་ནས་བྱུང་མྱོང་ཡོད་རེད། འདི་ནང་གཙོ་བོ་དེ་ག་རེ་བཤད་འདུག་ཟེར་ན། ད་རྒྱ་ནག་གཞུང་གིས་བརྟན་ལྷིང་ཟེར་གཙོ་བོ་ཡིན་ཞེ་པོ་ཤུགས་ལ་རྒྱབ་དུས་ཙམ་པ་བོད་ལ་ཡ་ད་ཁ་བྲལ་རིང་ལུགས་ཡོད་རེད་ཟེར་རྟག་པར་ལབ་བསྡད་ཀྱི་ཡོད་རེད། འདི་ལབ་དུས་ཙམ་པ་ཡིན་ན་ལྷག་པར་དུ་འགོ་ཁྲིད་དང་ལས་བྱེད་པ་ཁག་ཅིག་གིས་འདི་ཁ་ལ་འཁྱེར་བྱས་ཡིན་ན་བོད་ནང་ལོགས་བྱུང་བའི་གནས་ཚུལ་དེ་ཚོ་ཚང་མ་ལོག་སོ་སོས་མ་འཇོན་པ་བྱས་སོ་སོས་འཛིན་སྐྱོང་མ་འཇོན་པ་དང་བོད་མི་ཚོས་གང་ལྟར་ཅིག་མ་འདོད་པའི་གནས་ཚུལ་མང་པོ་ཅིག་ཡིན་ན་གཞུང་གིས་ཨ་ནི་གང་ལྟར་ལས་ཀ་མ་འཇོན་པ་དེ་གས་དེ་ཡིན་ན་གང་ག་ལོག་ཁ་བྲལ་རིང་ལུགས་རེད་ཟེར་ཏེ་ད་མིང་བཏགས་བྱས་མར་ཕྱོགས་གཅིག་ནས་ཡིན་ན་མི་མང་ལ་དྲག་གནོན་བྱས། ཕྱོགས་གཞན་པ་གཅིག་ནས་ཡིན་ན་རྒྱ་ནག་ཡང་དབུས་གཞུང་ཡང་ཀྲུང་དབྱང་ལ་ཡང་ཡིན་ན་སོ་སོས་མ་འཇོན་པའི་ཨ་ནི་དང་འདི་གས་གང་ག་ལོག་མར་གཅིག་གི་བཀབ་ཡག་གི་ཧ་ལམ་རེ་ཅིག་འདི་ན་འདི་དམིགས་བསལ་ཁོ་ཚོ་ཚིག་སྐོར་དེ་བེད་སྤྱོད་བཏང་ཤག་སོ་སོས་མ་འཇོན་པ་འདི་གས་དེ་བཀག་ཡག་དང་སོ་སོ་ལྐོག་རྔན་ལྐོག་ཟ་རུལ་སུངས་ཡིན་པ་དེ་བཀག་ཡག་གི་ཕུག་ནང་བཞིན་ཆགས་བསྡད་ཡོད་རེད་ཟེར། ཁ་བྲལ་རིང་ལུགས་ངོ་རྒོལ་བྱས་ཟེར། བྱས་ཙང་འདི་ཟེར་དུས་འདི་དང་འབྲེལ་བ་ཆགས་ཀྱི་འདུག་ཡང་འཛིན་སྐྱོང་ཐད་ལ་ཡང་སྐྱོན་ཆེན་པོ་བྱུང་ཤག་ཞིབ་འཇུག་དེའི་ནང་དུའང་འཛིན་སྐྱོང་ཐད་ལ་ཡང་སྐྱོན་ཆེན་པོ་བྱུང་ཤག་ཟེར་དེ་ན་དཔེ་ཁ་ཤས་བཞག་འདུག་འདི་གཅིག་ངོ་སྤྲོད་གནང་དང་། འཛིན་སྐྱོང་ཐད་ལ་ཡང་ད་ཁོང་ཚོ་ཟེར་འདི་འཛིན་སྐྱོང་ཁོ་ད་སྒྲིག་གཞིར་སྦྱོར་བ་ཁོ་རང་སྐྱོན་ཆེན་པོ་འདུག་སྐྱོན་ཆེན་པོ་བྱས་བྱས་ད་འདི་ན་འདི་ཁོང་ཚོ་དམིགས་བསལ་ཅིག་བཞག་ཡ་ཅིག་ལ་ཡ་འདི་ག་རེ་འདུག་ཟེར་ན། དེང་སང་བོད་ནང་ལོགས་ལ་ཡ་སྐུ་དྲག་གསར་པ་ཅིག་ཆགས་བསྡད་ཤག་ཟེར་བྱས་ཁོ་རང་ཚོ་贵族ཟེར་བྱས་དེ་新兴贵族ཟེར་བྱས་རྒྱ་ཡིག་ནང་སྐུ་དྲག་རང་ལབ་ཤག་ཨོ། རེད་རེད། ད་འདི་འདི་ཁོང་ཚོས་དབྱེ་ཞིབ་ན་ཅིག་སྐུ་དྲག་རྙིང་པ་དང་གསར་པ་ཟེར་བྱས་ཅིག་དབྱེ་ཞིབ་ཤག་རྙིང་པ་དེ་ཚོ་སྔ་མོའི་སྐུ་དྲག་ད་བོད་གཞུང་སྔ་མོའི་སྐུ་དྲག་དེ་ཚོ་རེད། སྐུ་དྲག་དེ་ཚོ་ཡིན་ན་ད་ག་རེ་ཡིན་ནའི་མེད་ནའི་ཁོང་ཚོའི་རྒྱུ་དང་དེ་ཚོ་ཡོང་ས་གང་གོ་མི་མང་རྩ་ནས་ཡོང་དགོས་དུས་ཙམ་པ་མི་མང་དང་འབྲེལ་བ་ཞེ་པོ་ཞིག་འདུག་ད་སྔ་མོ། ད་དེ་རིང་ཁ་སང་བོད་ནང་གི་སྐུ་དྲག་གསར་པ་དེ་ག་དེ་ཡིན་ན་ཁོང་ཚོའི་དཔལ་འབྱོར་གྱི་ཁེ་ཕན་ཡོང་ས་དེ་ཀྲུང་དབྱང་ནས་པེ་ཅིང་ནས་ཡོང་གི་ཡོད་རེད། ཁོང་ཚོའི་དབང་ཆ་དེ་ག་དེ་པེ་ཅིང་ནས་ཡོང་གི་ཡོད་རེད། དེ་འདྲ་སོང་ཙམ་པ་ཁོང་ཚོ་གང་ག་ལོག་ག་དུས་ཡིན་ནའི་ལས་ཡ་པེ་ཅིང་ལ་ཡ་དཔལ་ལས་འཕྲད་པ་མ་གཏོགས་མི་མང་ལ་ཡ་ག་འདྲས་སེ་རོགས་པ་བྱེད་དགོས་འདུག་མི་མང་གི་བདེ་སྡུག་ལ་ཡ་བསམ་བློ་ག་འདྲས་བཏང་དགོས་འདུག་དེ་འདྲས་ཁྱོན་ནས་མེད་པའི་སྒང་ལ་ཡ་ད་ཟླ་ཉིན་ལྟ་བུའི་གནས་ཚུལ་དེ་འདྲས་བོད་ནང་ལོགས་ལ་ཡ་ཟང་ཟིང་གནས་ཚུལ་འཕྲད་དུས་ཙམ་པ་ད་ཀྲུང་དབྱང་གིས་མི་མང་ཚོ་ལ་ཡ་དེ་འདྲས་མ་བྱེད་ཟེར་བྱས་སློབ་གསོ་རྒྱག་ཡ་ད་ཅིག་བྱེད་ག་འགྲོ་ཙམ་པ་ལས་བྱེད་པ་དེ་གས་ཕན་ཐོགས་ཅང་མི་འདུག་ག་རེ་ཟེར་ན། བོད་པའི་མི་མང་ཚོས་ལས་བྱེད་པ་དེ་ཚོ་ལ་ཡ་ཁོང་ཚོའི་ཁོངས་གཏོགས་ཡིན་པ་དང་ཡིད་ཆེས་དང་བརྩི་བཀུར་དང་གུས་ཞབས་འདི་ཅང་མི་འདུག་བྱས་ཙང་ འདི་ལ་ཡིན་ན་རྩ་བའི་ཐོག་ནས་ཡིན་ན་འགྱུར་ལྡོག་ཆེན་པོ་ཞེ་པོ་ཞིག་བཏང་དགོས་ཀྱི་འདུག་ཟེར་བྱས་འདི་ནང་ལོགས་ལ་བཤད་ཤག་རེད། ད་འདི་སྙན་ཐོ་འདི་གི་ནང་སྙན་ཐོ་འབྲི་མཁན་པ་རྩོམ་པ་པོ་འདི་ཚང་མ་ཡང་ཅིག་རྒྱ་ནག་གཞུང་ལ་ད་ཅི་འདྲ་ཅིག་གྲོས་གཞི་འདྲ་མོ་དེ་འདྲ་དོན་ཚན་ཙམ་མང་ང་ཟིག་བཏོན་ཡོད། འདུག་འདུག་ད་དེ་ནང་ལོགས་ལ་ཁོང་ཚོས་ཡང་ཅིག་གི་འབོད་སྐུལ་བྱས་མང་པོ་བྱས་ཤག་ད་དེ་ནང་དེ་འབོད་སྐུལ་གཅིག་ང་རང་རྒྱུན་དུ་ཡིན་ན་ད་ཚང་མ་ལོག་ཡིན་ན་རྒྱལ་བ་རིན་པོ་ཆེ་དང་ཨ་ནི་གྲོས་མོལ་ཞུ་ཡ་དེ་ཡིན་ན་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། དེ་ཡིན་ནའི་དེ་རིང་འདིའི་ནང་ལོགས་ལ་ཡ་ཧ་ལམ་འདིའི་སྐོར་ཁྱོན་ནས་ཁོང་ཚོས་རྒྱལ་བ་རིན་པོ་ཆེ་དང་གྲོས་མོལ་ཞུས་བྱས་བོད་ཀྱི་གནས་ཚུལ་ཐག་གཅོད་བྱེད་དགོས་ཟེར་ནས་འདི་འདྲའི་སྐོར་གནས་ཚུལ་ཅིག་བྲིས་མི་འདུག་རེད། ད་ཡིན་ནའི་ལས་ཁོང་ཚོས་ད་གིན་བཤད་པའི་སྐྱོན་བརྗོད་དེ་ཚོ་ཁ་ཤས་ཅིག་ལ་གཞི་བྱས་བཞག་བྱས་བཤད་ཤག་དང་པོ་དེ་ཡིན་ན་ད་ད་ལྟ་བར་དུ་ཡིན་ན་རྒྱ་ནག་དབུས་གཞུང་གིས་དངུལ་ཞེ་པོ་སྤྲད་ཀྱི་ཡོད་རེད། དངུལ་དེ་ག་དེ་མང་ཆེ་ཅིག་ཡིན་ན་མི་ཉུང་ཤས་ཅིག་དང་ས་ཆ་ཉུང་ཤས། ལྷག་པར་དུ་ལྷ་སའི་བཟོ་འདྲ་འདི་ལྷ་སའི་ནང་ལོགས་ཀྱི་ཨ་ནི་ལས་བྱེད་པ་དང་དེ་ཚོའི་འཚོ་བའི་གནས་ཚད་དེར་གལ་སྲིད་ཡིན་ན་རྒྱ་ནག་གི་ཧྲང་ཧའེ་དང་པེ་ཅིན་ནང་བཞིན་འདུག་ཡིན་ནའི་ལས་ཨ་ནི་བོད་ཀྱི་ས་ཁུལ་གཞན་ཚང་མ་ལོག་ད་མདོ་དབུས་ཁམས་གསུམ་གང་ག་ཁོང་ཚོ་དེ་ན་བརྩིས་ཤག་དེ་ག་དེ་ཡིན་ན་ཨ་ནི་སྤྱི་ཡོངས་ཀྱི་འཚོ་བ་དེ་སྐྱོ་པོ་ཞེ་པོ་ཞིག་འདུག་བྱས་ཙང་ཀ་ཨ་ནི་དངུལ་དེ་ག་གང་ག་ལོག་མི་ཉུང་ཤས་ཅིག་གིས་ཟས་བྱས་བསྡད། འོ་མིན་ས་ཆ་ཉུང་ཤས་ཅིག་ལ་ཡ་ཨ་ནི་བེད་སྤྱོད་བཏང་ཡ་དེ་ཡིན་ན་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་རྗེས་མ་དངུལ་དེ་ཚོ་ཡིན་ན་བཏང་སྙོམས་དང་མི་མང་ཆེ་ཅིག་ལ་ཡ་ཨ་ནི་ཁྱབ་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་གཉིས་པ་དེ་ཡིན་ན་ཁོང་ཚོས་ཅིག་གལ་ཆེན་པོ་ཅིག་ག་རེ་ལབ་ཐུབ་སོང་ན་ད་གིན་ད་ལས་བྱེད་པ་དེ་ཚོ་གསོ་སྐྱོང་བྱེད་སྟངས་དེ་སྐོར་ར།